ཕྱི་ཞག་ཉིན་གུང་ཡོད་ཉི་མ་ཡོད་ཚོགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ད་ནང་ང་དེ་ཆར་ག་ལེ་ཡོད་ར་བི་ཌིའོ་ཟེར་བ། བེག་གྷ་རའུན་ཌི་ཏིས་སྐད་ཚོ་ཡིན་ན་ཚང་མ་དགོངས་དག་ལ་ཡིན། ད་ལྟ་དེ་ཨིན་ཊྲོ་བི་ཌིའོ་ཨིན་ཊྲོ་ཅིག་བཟོ་བསམ་སོང་། ད་ང་བི་ཌིའོ་ཅིག་ཨེ་ཌིཊ་བྱེད་དུས་འོ་དེ་ག་ལ་བི་ཌིའོ་ཨིན་ཊྲོ་མི་འདུག་ཡ། འོ་འདི་ཡིན། འདི་ཞོར་དེ་ལ་ངེད་ཀྱི་ཊི་ར་ནི་གཅིག་མངགས་ཡིན། ལིབ་སི་ཊིག་ལིབ་སི་ཊིག་ར་ངས་ལིབ་སི་ཊིག་གཉིས་མངགས་ཡིན་ར། གཅིག་མ་ཤི་ལ་མེད་ཟེར་ཡ། འོ་དེ་ངས་རང་ཚོ་ལ་ཨན་བོག་སིང་བྱེད་སྟོན་དགོས་བསམ་སོང་། ཞོར་དེ་ལ་དེ་མཉམ་དུ་རང་ཚོ་ལ་ངེད་ཀྱི་བི་ཌིའོ་མུ་མཐུད་ནས་ཅིག་མཉམ་དུ་སྟོན་དགོས། ང་ཁ་སང་བི་ཌིའོ་འོ་དེ་བཟོས་དུས་ཨིན་ཊྲོ་བཟོས་ར་མ་ས་ཡ། འོ་དེ་ཡིན། ང་ཚོ་ལཱསི་ག་དུས་ཐུག་ལབ་ན་ལོ་གསུམ་སྔོན་ལ་ཐུག་ཡ། ང་ཚོ་པཱ་ལགས་ཐུག་ནས་སྤུན་ཀྱག་རེད། དགའ་བོ་བྱུང་སོང་། ང་ཚོ་རྒྱ་ཆེ་དང་སུ་ལས་མི་འགྲོ་དོ། ངས་བི་ཌིའོ་འདི་ཡང་ད་མུ་མཐུད་ནས་སྟོན་དགོས་རང་ཚོ་ལ། འདི་སྔོན་ལ་ངས་རང་ཚོ་ལ་ཅིག་ཨན་བོག་སིང་ཞིག་སྟོན་དགོས། འདི་གཞིས་ཆགས་ལ་ཡ། ཊི་ར་འགྲོ་དང་ནའི་ཀ་འགྲོ་དང་གཞིས་ཆགས་ལ་མངགས་ན་དོ་ཉི་མ་ཡུན་མང་པོ་འགོར་གྱི་འདུག་ཡ། སྦེང་ལོར་ད་ཉི་མ་གཉིས་གསུམ་ནང་སླེབས་འདུག་ཡ། གཞིས་ཆགས་ལ་ད་ཉི་མ་ག་ཚོད་རེད། ལྔ་རེ་དྲུག་རེ་ཅིག་འགོར། ད་དུང་གཉིས་ཀ་མཉམ་དུ་སླེབས་མ་སོང་ད། གཅིག་མ་ཤི་སླེབས་མ་སོང་། དེ་ཡིན་ལ་ས། ལིབ་སི་ཊིག་གཅིག་མ་ཤི་སླེབས་མི་འདུག་ལིབ་སི་ཊིག་འདི་རེད། རོམ་ཨེན་གྱི་དེ་ཅིག་ལིབ་སི་ཊིག་འདི། འདི་ལིབ་སི་ཊིག་འདི་ཡིན་འདྲ་ཡག་པོ་འདུག་ར། ཁོ་ཚོ་ཡིན་ཡང་དེ་ལོགས་ཀ་འགྲོ་བཟོས་ཤག་ཁོ་ཚོས་འདི་ཡ་རྙིང་པ་ཐོན་རྙིང་པ་འདི་རང་མི་འདུག་ར། འདི་གི་ལིབ་སི་ཊིག་ཨེ་ནི་གཉིས་ཉོས་ར། གཅིག་གཅིག་པ་གཅིག་རྐྱང་གཉིས་ཉོས། ཤེཌ་ལོགས་ཀ་ལོགས་ཀ་ཡ། འདི་ཡི་ཤེཌ་འདི་མིང་ག་རེ་ཞིག་ལབ་ན་ཡ། པི་ལིང་ཨང་གུར་ཨང་གུར་ཨང་ག་རེ། 0.6་རེད་ཤག་ལིབ་སི་ཊིག་དེ། ཝའོ། འདི་ཀོ་རི་ཡན་གྱི་ཅིག་བྷི་རེན་ཌི་རེད་ཤག་འདི་ལིབ་སི་ཊིག་འདི་ང་ད་ལྟ་ཉེ་ཆར་རང་རྫོགས་སོང་ར་ཡ། ཤི་ང་འདི་ལྡི་ལི་ལུས་དུས་ང་རེ་གུ་ལར་བྱུག་གི་འདི་རྟག་པར་ལ་བྱུག་གི་ཡ། བུ་མོ་ཁ་ཤས་འདི་གློ་སི་ལ་དགའ་ད། འདི་གང་ཡག་པོ་ལབ་ན། གློ་སི་ལ་གློ་སི་དགའ་མཁན་ཚོ་རེད་ཤག་དྲི་མ་ཡི་འདི་ཤིང་ཏོག་དྲི་མ་རུ་སླེབས་འདུག་འདི་དང་ག་ཡག་པོ་ལབ་ན་ཤ་ནིང་ཡོད་ཡག་པོ་སླེབས་འདུག་འདི་ལ་ཚོན་ཁྲ་ཡག་པོ་འདུག་འདུག་ར། ཁ་ཤས་ཡང་ལིབ་ཁ་ཤས་ཤ་ནིང་ཡག་པོ་ཡོད་མཁན་ཚོ་ཁ་ལོ་ཤེཌ་གླིང་འདུག་ཡ། འདི་གློ་སི་རྐྱང་རྐྱང་རེད་འདུག་ཡ། གློ་སི་གཅིག་ཏུ་རེད་འདུག་འོ་དེ་གི་འདི་ནང་ལ་གློ་སི་བྱས་ཨ་ནི་ཤེཌ་སྤེལ་འདུག་ཨ་ནི་དྲི་མ་ཡི་ཞིམ་པོ་འདུག་ར། ཨ་ནི་འདི་ལོང་ལཱས་ཊིང་ལབ་ན་ལོང་ལཱས་ཊིང་གློ་སི་འདི་ལོང་ལཱས་ཊིང་ཡག་པོ་མི་འདུག་ར། ཨ་ནི་ཚོན་ཁྲ་འདི་ཡང་ཨོ་ལོང་ལཱས་ཊིང་བསྡད་ཀྱི་འདུག་ལབ་ཡིན། འདི་ཡང་ཁོ་ཚོ་ཡི་ཕོར་མུ་ལ་བརྗེ་པོ་རྒྱག་འདུག་ད་འོ་འདི་ང་བེད་སྤྱོད་བྱེད་ན་མ་ཤེས་ཧ་གོ་མ་རེད། ཁ་སང་སྔོན་མ་ང་འདི་རང་བྱུག་གི་ཡོད་ཡ། རོམ་ཨེན་ག་ཅིག་འོ་འདི་ཅིག་ལྟ་ཡོད་ཡག་པོ་འདུག་ཨེ་འདྲ་ཡག་པོ་འདུག་ར། འོ་འདི་ངས་འདི་གཉིས་ཉོས་ར། གཅིག་ང་རང་ཅིག་ལ་ཀི་ཁ་ཚོ། པི་ཡ་མོ་ཅིག་ཁྱི་ཕེ་ཝ་རིཊ་ར། ད་དེང་སང་ངའི་ལབ་ར་ཉིན་གོར། ཁ་ཚོ་ལ་ཀི། ཡ། དེ་ཡག་པོ་ལ་ང་རང་ཅིག་ཕེ་ཝ་རིཊ་ཤེཌ་ཅིག་ར། འོ་དེ་མིང་ལ་ཕིག་ཕིག་རེད་ར། ཁོ་ཚོ་ཡི་འདི་མང་ཆེ་ཤིང་ཏོག་ཅིག་ཡ་ཕི་ལེ་ཝར་བླུགས་ར། འོ་དེ་ཤིང་ཏོག་ཅིག་བྲོ་བ་ཤིང་ཏོག་བྲོ་བ་འདི་རེད། ངས་ཁ་སང་པོ་རོན་ཊ་བཟོས་ཀྱི་ཕ་གི་རྒྱ་གར་དེ་ལབ་སོང་བ་ལབ་ཡ་ད། ཙི་པགས་དེ་ཞིམ་ཞིམ་ཉག་ཤ་བོ་ད། དེ་སུ་སླེབས་དོ། དེ་རིང་ང་ཐུག་ག་བསྟན་འཛིན་སླེབས་རེད། བསྟན་འཛིན་སེ་ར་ནས་སླེབས་ར། སེ་ར་ནས་སླེབས་ར། ཨོ་ང་ཐུག་ག་སླེབས་རེད། ང་ཚོ་པཱ་ལགས་སྤུན་ཀྱག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། བསྟན་འཛིན་ཡོད་ཆུང་པོ་ཆགས་འདུག་ད། རེད་ཡ་ཅེ་ད། སྙིང་རྗེ་ཁོའི་ཐེའུ་ཁོ་བདེ་བོ་ན་ཤི། སྙིང་རྗེ། བསྟན་འཛིན་ཡོད་མང་པོ་ཁྱེར་ལེ་ཤི་ད། འདི་དགོས་ཡོད་མ་རེད་ད། སྙིང་རྗེ་འདྲ་མི་འདྲ་ཁྱེར་ལེ་ཤི། རྔན་པ་དང་ཤིང་ཏོག་དང་ཨ་མ་སྙིང་རྗེ་དེ་ཡོད་ཁྱེར་ལེ་ཤི། ཇུས་དང་ཚང་མ་ཁྱེར་ལེ་ཤི། འདི་ག་རེ་སྙིང་རྗེ། དེ། དེ་ལ་དྭགས་བག་ལེབ། ལ་དྭགས་ཀྱི་བག་ལེབ་རེད། Straight from Ladakh. Straight from ལ་དྭགས་ནི། ལ་དྭགས་ནི། ཝ། གཡག་ཤ་ཁྱི་ལེ་ཤི་ད་ཡིན་ན། ཨ་ཅག་བཀྲ་ཤིས་ཀྱིས་བསྐུར་འདུག་ཨ་ཅག་བཀྲ་ཤིས། ཐུགས་རྗེ་གནང་། བསྟན་འཛིན་ལ་ཐུགས་རྗེ་གནང་། བསྟན་འཛིན་དང་ཚང་མ་ལ་ཐུགས་རྗེ་གནང་། འོ་དེ་ལས་སྙིང་རྗེ་ཁོ་རང་ཡང་སྙིང་རྗེ། ཨ་རེ་རྒན་ལགས་མཉམ་དུ་སླེབས་རེད། རྒན་ལགས་ཏིས་ན་གི་འདུག་ལགས་སོ། ཧ་རེད། བསྟན་འཛིན་སྙིང་རྗེ་མཉམ་དུ་སླེབས་ཤག་ད་ང་ཚོ་ཁ་ལག་མཉམ་དུ་ཟ་རེད། རེད་འོང་། བསྟན་འཛིན་ལགས་དང་ཐ་མ་ག་དུས་སླེབས་ན་ངའི་ཆང་ས་སྐབས་སུ་སླེབས། འདི་རྗེས་ནས་ཚུར་ར་ཡ་མར་ང་། ལོ་རྟག་པར་སླེབས་པ་ར། ཅི་ཅི་དང་ཅི་ཐུས། ཅི་ཡི་ལེ་ཁོ། ཅི་ཡི་ལེ་ཤིང་གལ་འབྱོར། ཅི་ཀེན་འགྲོ་དེ་རེད་ཁ་ལག་ཨ་མ་ལགས་ཅི་ཀེན་ཟེར་རུ་བཟོ་བཞིན་པ་རེད། ཅི་ཀེན་བྱས། བྱས། དཱལ་འགྲོ་དེ་རེད། དཱལ། ཤ་ཡོད་ཤ་མེད་གཉིས་ཀ་ར། གཉིས་ཀ་རིས་གཏུབ་ག་ཐ། ཅི་ཀེན། རེད། ཤ། རའིས། དེ་ཡག་པོ་དཔེ་ཆགས་ཤག་ཨ་མ་ལགས་ཀྱིས་དེ་འདི་ལྟ་ཡ་ཟ་ངེ་གྲུ་ངེ་གྲུ་ཡ་འདི་རེད། དེ་ཆིག་ཆིག་དེ་ཤི་ས། དེ་ཡོད་ཞིམ་མྱོང་ཡོད། Chicken. དེ་དང་། This. ཨེ་ཙི་ང་ཚོ་ཁ་ལག་ཟ་རེད། གཅིག་ལ་ཡ། ད་རིང་ང་ཚོ་བསྟན་འཛིན་ལེ་རེད། ངའི་སྤུན་ཀྱག་ལེ་རེད། ང་གཉིས་ལོ་མང་པོ་ཅིག་ཐུག་བར་ད་ང་ཚོ་དེ་ཕེ་མི་ལི་ཆ་ལ་ཁ་ལག་མཉམ་དུ་ཟ་རེད། ཨུ་ཏ་ཨུ་ཏ་ཨུ་ཏ། ཧོམ་མེཌ་ཨ་ཅར་ཨ་ཅེ་ཤི་ཟེར། ཨམ་ལ་ལུ་ད་ཨམ་ལ་ལུ། ཚང་མ་ཁ་ལག་མཉམ་དུ་ཟ་རེད། ང་ཚོ་དེ་ལ་མཉམ་དུ་དེ་ཟ་རེད། འདི་ཚ་ཆང་མ་ར་ཉེ་བོ་སུ་ཡིན་པས། འདི་ཚ་ཁ་ར་ཕ་ལ་སི་ཡ། དེ་ངས་སྐད་ཆ་དྲིས་ར། ཨ་ནི་བཞི་རེད་ད། འོ་དེ་ལ་གསུམ་རེད་ར། པོ་ཡིན་ཊི་3་རེད་ར། པོ་ཡིན་ཊི་3་རེད་ར་ཡ། བཞི་ར་ཡ་ནི། བཞི་རེད། བཞི་བཞི་བདུན་པ་བཞི་ལས་འགྲོ་དེ། འོ་དེ་ཀེན་སེལ་བྱེད། འོ་དེ་མེད་པ་བྱེད། ཀེན་སེལ་བྱེད་ཡ་མ་རེད། འོ་དེ་ཌའི་རེག་འོ་དེ་བཞི་དེ་ཌའི་རེག་ལེན་མ་རེད། བཞི་ལེན་ན་ལེན་པས། ཨ་ནི་བཞི་ལེན་ན་ཐོབ་ར་ཌའི་རེག་འོ་360། 360་ཡོད་མ་རེད་ལེན་པ་ད་ལྟ། པོ་ཡིན་ཊི་4་ར་ཌའི་རེག་པོ་ཡིན་ཊི་4། ཨོ་ཁེ། ཨ་ནི་ཉེ་བོ་དེ་ཌི་སའིཌ་ཁག་པོ་ཆེ་ར་ད། ད་ང་15་ལས་རེད། བཀྲ་ཤིས་དང་ཨ་མ་ལ་10་10་ལས་རེད། ཨ་ནི་ཡོ་ཌི་སའིཌ་ཆགས་ཡོད་ར། ཕ་ལེ་ཤི་ཟེར་ར། ཕ་ལེ་ཤི་ཟེར། ཀྲའི་ཆ་ན་ལོ། ད་ཨ་མ་དང་བུ་མོ་ཆོ། ང་ཚོ་ལྟ་སྲིད་དེ་ཡོད། ཨོ་ཡ། ཨ་མ་དང་བུ་མོ་ཆོ། མོ་ཡི་གི་གཅིག་ལས། ཨ་ནི། ད་10་རྒྱག་མེམ་འདུག་ལོ་དེ་ད་ཅི། 10་རྒྱག་མེམ་ལ་ག་རེ་རེད། ཨ་སེ་དེ་ཡོད། འདི་ལ་ཡང་ཏི་ཤ་ལ་ཆེ་ཏི་ཙི་ཆེ་ཏི་ལེ་ཆེ། ཏི་ཤ་ལ་འགྲིག་ནི། བཞི་ཐུབ་ལེན་ན་360་དང་ཌའི་རེག་ག་རེ། རྐང་བཞི་ལེན་ན། ཝའོ་བཞི་ཐུབ་ན། བཞི་ག་བཞི་ཐུབ་ན། ག་རེ་ང་ཚོ་ཡོད་ཡག་པོ་ལེ། ཏི་ཤ་ལ་ད་ཞི་ར་ཞི་ར་འགྲིག་གོ་མི་འདུག་ཡ། ང་ཚོ་ད་ཏི་ཤ་ན་འགྲིག་ཤ་ད་སེ་འདི་རང་། དེ་ད་ཀྱེ་མ་ཀྱེ། ཏོ་ར་ཡིན་ལ་སྟེ། ཨོ་ཡ། ཏོ་ར་ཡིན་ལ། གཉིས་ཟེར་རོ་གཉིས། ད་ང་ཚོའི་ལེན་པ་ཞི་ར་འགྲིག་གོ་མི་འདུག་ལེན་པ། ཨམ་ལ་ང་གཉིས་ལ་བ་ཡོད་ཡག་པོ་ལེ། ཨོ་ཡ་ད་ཞི་ར་ཞིག་མ་ལ་མ་ཤི་ད། བོང་རུ་རྒྱལ་ད། ད་མ་འགྲིག་གི་མི་འདུག་ཆེ། ཨོ། ཤག་ཤག་ཤག་ལེ་ལེ་ཤག་ལེ། ཨ་ནི་རོགས་པ་བྱེད་མཁན་སུ་རེད་ཨམ་ལ། ང་ཨམ་ལ་འདི་སུ་རེད། བུ་མོ། ཨོ། ད་ཤི་ད་ཡི་ད་ཨ་ད་ཤི་ལ་འགྲིག་ཆོ་མི་འདུག་ད་ད་རིང་བཀྲ་ཤིས་ཡ་ད་ས་ངི་སི་ངི་ལེ་ལེ་ཉ་བ། དཀྲུག་སེ་འགྲོ་དཀྲུག་ཚང་མ། ཡ་ཡ། དང་པོ་ཡུ་ད། ཡུ་ད་ཡུ་ད། ཡ་ག་ཐིག་ལེ་མར་བཞག་ང་འགྲིག་སི་ར་འོ་ཆིན་ལོ་ར་རྗེས། ད་ག་མེ་འགྲིག་གོ་ཡ་མ་འགྲིག་གོ་ཡ་མ། བ་ཤ་ཐིག་ལེ་རེ་ལེ། བ་ཤ་ཐིག་ལེ་ཨ་ངའི་བ་ཤ་ཐིག་ལེ་དེ་ཁྱོད་ལ་ར་དོ་ཨ་ནི། ད་དགུ་ད་གཉིས་པ་དེ་ཡུ་ད་ལེ་གཉིས་པ་དེ། བཞི་པ་ཐིག་ལེ་རེ་ལེ། ཝ། ཤིང་མིང་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། དགུ་ད་དགུ་ད་གསུམ་པ་ཡུ་ད་འདི་གསུམ་པ་ཡུ་ད། ད་འདི་ད་འདི་དགུ་ད་ལེ་བཞི་པ་དེ་སྤྲེ་ད་ལེ་དེ་ཨེ་ཀ་འཕགས་པ། ཡ་ད་འདི་དགུ་ད། དགུ་ད། མ་རེད་ང་དེ་དགུ་ཟེར་རེད་ཆོ། དགུ་ཟེར་ང་དེ་ ཨེ་ཀ་བདུན་པར་ད། ཨེ་ཀ་དྲུག་ཡ་ཡ་ཡ་ད་བཞི་རེད། བཞི་ཀ་ཐོབ་སོང་ཨམ་ལགས་ཚོ་ཐོབ་སོང་། ཨ་ནི་ཁྱེད་ཚོ་གསུམ་ཡིན་ད། ཨོ་ཡིན་གི། ཨེ་ཀ་ཐིག་རེད། བདུན་པ་ཐིག་རེད། བདུན་པ་ཐིག་རེད། གསུམ་བཞི་ལྔ་རེད། འགྲིག་ས། ཏི་ཙི་དང་པོ་ཏི་ཙི་དང་པོ་0000་འགྲོ་དེ་ད་ལེ་གོ་ལེ་གོ་ལ་སི་ལ་གཅིག་ཕར་སི་ར་དེ། ཊོབ་2་ལ་སླེབས་ཏེ་ད། ཏི་ཙི་ཡ། ཏི་ཙི་ངར་ཤ། རེད་རེད་ཤ་ཏི་ཙི་བའི། རྗེས་ཐུག་ལ་ཏི་ཙི། བའི། བའི་ཏི་ཙི། རྗེས་ཐུག་གོ། ལགས་སོ། ད་རིང་བརྙན་ཐུང་འདི་ད་ག་རང་ཡིན། ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ད་འདོད་ང་བི་ཌིའོ་མང་པོ་བླུག་ཡ་ལྷག་ཡོད། ལོ་གསར་གྱི་བི་ཌིའོ་ཚང་མ་ངས་མཉམ་དུ་གཅིག་བསྡོམས་ནས་གཅིག་བཟོ་བསམ་སོང་རང་ཚོ་ལ། ཚང་མ་ལ་བའི།